རྣམ་པ་ལྷན་རྒྱས་ཁམས་བཟང་། འཇིགས་མེད་དྲ་ལམ་ལ་ཕེབས་པར་དགའ་བསུ་ཞུ། ད་དེ་རིང་ང་ཚོའི་ཉིན་རེའི་མིང་ཚིག་གསར་པ་གི་སློབ་ཚན་དྲུག་པ་འདི་ཡིན། ད་དེ་རིང་གི་སློབ་ཚན་གྱི་ཚིག་དང་པོ་འདི་ morning། MOR mor NING ning morning morning MOR mor NING ning morning། Morning ཟེར་གྱི་ཚིག་འདི་སྔ་དྲོ་དང་ཞོགས་པ་ལ་ཧ་གོ་གི་ཡོད་རེད། ཚིག་འདི་མིང་ཚིག་ནང་རེད་བ། དཔེར་ན། She wakes up early in the morning. She wakes up early in the morning. She wakes up early in the morning. མོ་ཞོགས་པ་སྔ་པོ་ཡར་ལངས་ཀྱི་ཡོད་རེད། ཡར་ལངས་ཀྱི་འདུག། ད་ཚིག་གཉིས་པ་འདི་ send། SEND send། SEND send། Send send། Send ཟེར་ན་ཕར་བཏང་པ་དང་བསྐུར་བ་ཅིག་ལ་ཧ་གོ་གི་ཡོད་རེད། Send འདི་བྱ་ཚིག་ verb ལ་འཇུག་གི་ཡོད་རེད་བ། དཔེར་ན། Send me some goods from Australia. Send me some goods from Australia. Send me some goods from Australia. ཨོ་སི་ཀྲི་ལི་ཡ་ནས་ང་ལ་ཅ་ལག་ཡག་པོ་ཁ་ཤས་བཏང་རོགས་གནང་། བསྐུར་རོགས་གནང་། ད་ང་ཚོ་ཚིག་གསུམ་པ་འདི་རེད་བ། QUIET quiet། QUIET quiet། QUIET quiet། ཚིག་འདི་གའི་དོན་དག་འདི་ཁུ་སིམ་སིམ་ཁུ་སིམ་པོ་ལ་ཧ་གོ་གི་ཡོད་རེད། དེ་ནི་ཚིག་འདི་མིང་ཚིག་ noun། བྱ་ཚིག་ verb། རྒྱན་ཚིག་ adjective འདི་གསུམ་ལ་འཇུག་གི་ཡོད་རེད། འདི་ཡང་དཔེར་ན། The students in the class were all quiet when the teacher came. The students in the class were all quiet when the teacher came. The students in the class were all quiet when the teacher came. འཛིན་གྲྭའི་ནང་གི་སློབ་ཕྲུག་དགེ་ཕྲུག་འདི་ཚོ་ཚང་མ་དགེ་རྒན་སླེབས་ནས་ཁུ་སིམ་སིམ་བྱས་ནས་བསྡད་པ་རེད། ད་ང་ཚོ་ཚིག་བཞི་པ་འདི་སྦྱང་གི་ཡིན་ད། ཚིག་བཞི་པ་འདི་ promise། PRO pro། MISE mise། Promise། PRO pro། MISE mise། Promise། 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 འོ་ཡ། ད་ promise ཟེར་ན་དམ་བཅའ་དང་ཁས་བླངས་ལ་ཧ་གོ་གི་ཡོད་རེད། Promise ཟེར་ན་མིང་ཚིག་ noun ལ་འཇུག་གི་ཡོད་རེད་བ། དཔེར་ན། Promise her that you will never bully again. Promise her that you will never bully again. Promise her that you will never bully again. རྗེས་མ་སླར་ཡང་ཡང་བསྐྱར་ཐུབ་ཚོད་བྱེད་ཀྱི་མིན་བྱས་ནས་མོ་ལ་དམ་བཅའ་བཞག་པ་ཁས་བླངས་དང་ཟེར་གྱི་དོན་དག་རེད། ད་ཚིག་ལྔ་པ་འདི་ pretend། PRE pre། TEND tend། Pretend། PRE pre། TEND tend། Pretend། Pretend། PRE pre། TEND tend། Pretend། ཚིག་འདི་ཟོག་རྫུ་བྱས་པ་མ་ཡིན་པ་འདི་ཡིན་ཁུལ་བྱས་པ། ཡིན་ཁ་བྱས་པ་དེ་འདྲ་ཅིག་ལ་ཧ་གོ་གི་ཡོད་རེད། ཚིག་འདི་བྱ་ཚིག་ verb ལ་འཇུག་གི་ཡོད་རེད། དཔེར་ན། Pretend you are asleep. Pretend you are asleep. Pretend you are asleep. ཁྱེད་རང་གཉིད་ཁུག་བཞིན་ཡོད་པ་ཟོག་རྫུ་བྱེད་དང་།